མི་སོ་སོ་གསར་གཏོད་འདྲ་བོ་མ་ཡིན་པ་ཆོ་ག་བཞིན་དུ་མཐོང་བ་བརྒྱུད་པའི་ཕྱག་ལེན་བཞིན་དུ་གནང་ཐུབ་ཡ་ཅིག་དང་། ངག་དགོས་པའི་གི་གདངས་དབྱངས། དེ་ཚོ་ཚང་མ་མ་འདྲེས་པ་མ་ནོར་བ། དེ་ནས་སོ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 ་སྐད་ཆེ་ཆུང་སྐད་ཆེ་ཆུང་དང་། དེ་ནས་ཅིག་དབུ་མཛད་ཀྱི་རྗེས་སུ་འབྲང་དགོས་ཡ་ཅིག་རེད་མ་གཏོགས་སོ་སོ་སྐད་ཆེན་པོ་ཡོད་ཟེར་སྐད་ཆེན་པོ་ཅིག་རྒྱབ་བྱས་ན་ཅི་གང་ཕན་གྱི་མ་རེད། དེ་འདྲའི་ཁྱབ་དེ་འདྲའི་རྒྱབ་པའི་གི་རྐྱེན་བྱས་ནས་དུས་དེང་སང་གི་བར་དུ་ལ་ང་རང་ཚོ་ཁྲོས་མའི་གི་ཁྲོས་མ་ཉམས་ལེན་བྱེད་འདི་ཡ་དེ་གདངས་དེ་ལ་གདངས་འདྲ་མི་འདྲ་རིགས་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་གང་ཡིན་ཟེར་བའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། སོ་སོའི་དབུ་མཛད་སོ་སོ་དང་བླ་མ་རྣམ་པ་སོ་སོ་ད་ཞུ་མ་རུང་རེད། དེ་ན་ཡིན་ན་ཡང་དབུ་མཛད་སོ་སོ་དང་བླ་མ་རྣམ་པ་སོ་སོ་གི་གདངས་དེ་དང་གདངས་དང་དབྱངས་དེ་སོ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 ་གི་ཅིག་ཕྱོགས་ག་རེ་ཟེར་དགོས་རེད། ཅིག་ཕྱོགས་འདྲ་བོ་ཅིག་ཁྱེར། དེ་ཁྱེར་བ་དེ་ལ་བརྟེན་ནས་དེ་གི་སློབ་མ་དེ་ཚོ་གི་དེ་ནི་རྗེས་སུ་འབྲང་ཡོང་དུས། དེ་ནས་མཐའ་མཇུག་དེ་ལ་ཁ་ཁ་མང་པོ་ཅིག་ཆགས་འགྲོ་གི་འདུག་དེ་མ་ཆགས་པར་ད་གཙོ་བོ་ཕུག་གཏུགས་ས། ངེད་ཀྱིས་ང་མཚོ་སྔོན་ལ་ཡོད་དུས་ཡང་མཚོ་སྔོན་ལ་ཨ་མདོ་བ་མགོ་ལོག་རེབ་གོང་གི་ཕྱོགས་ལ་ཁྲོས་མ་ཉམས་ལེན་པ་དཔེ་མང་པོ་ཞིག་འདུག་ད་རེས་ང་མར་ཕྱིན་ནས་ཕྱི་ལོགས་ལ་དེ་རིང་ནང་བཞིན་གྱི་ཚོགས་འཁོར་ཕུལ་ཡག་གི་གོ་སྐབས་རག་བྱུང་། དེ་དུས་ཡིན་ན་ཡང་ཁོང་རྣམ་པས་ཀྱི་གསུང་ངག་དེ་ལ་ད་བྱིན་རླབས་ཆེན་པོ་རེད། དེ་ན་ཡིན་ན་ཡང་གདངས་དང་མདའ་རུ་དང་དེ་ལྷག་པར་དུ་དེ་ནང་གི་ཆོ་ག་གི་འགྲོས་ལ་སོགས་པ་མི་འདྲ་བ་མང་པོ་འདུག་ད་དེ་ཚོ་ལ་ངེད་ཀྱིས་བྱུང་ན་རབ་མཆོག་ཏུ་གྱུར་པ་ཡིན་ན་གཅིག་གྱུར་ཞིག་བྱུང་བ་ན་མ་ཡོང་ན་ཡང་གདངས་དེ་གཅིག་པོ་གཅིག་ད་ཅིག་གཙོ་བོ་ཕུག་གཏུགས་ས་འདྲ་བོ་དེ་སྐྱབས་རྗེ་གོང་མ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་གསུང་ཞལ་རྒྱུན་དེ་ལ་ཕུག་གཏུགས་ནས་ཅིག་གཅིག་གྱུར་དུ་ཡོང་ན་ཟེར་རེ་བ་དེ་འདྲ་ཞུས་ཡིན། ཁོང་རྣམ་པ་ཡིན་དང་ཡིན། འགྲིག་གི་རེད། ཡིན་དང་ཡིན་ཟེར་ཁོང་རྣམ་པ་གསུང་གི་འདུག་ད་དེ་ག་ནང་བཞིན་དུ་ང་ཚོ་ད་རིང་འདི་ལ་ད་ཞུ་དགོས་ཡ་ཟེར་ཞུ་ཡ་མ་རེད། གཙོ་བོ་སྐྱབས་རྗེ་ད་ལྟ་གདུང་སྲས་དགའ་རབ་རྡོ་རྗེ་རིན་པོ་ཆེ་མཆོག་གིས་དེ་ནས་ད་རེས་ཡིན་ན་རེད། བླ་མ་རྣམ་རྒྱལ་དབང་འདུས་མཆོག་འདི་ལ་མངགས་མཛད་ཡོད་རེད། དེ་ནི་ཁོང་གི་ཡིན་ན་ཡང་དེ་ག་ནང་བཞིན་དུ་ཁྱེད་རྣམ་པ་ལ་སློབ་སྟོན་ཡིན་ན་རེད། བསླབ་བྱ་ཡིན་ན་རེད། མ་འོངས་པ་ཁྲོས་མ་ཉམས་ལེན་པ་བྱེད་མཁན་དེ་ཚོ་ལ་ད་ཐོག་མར་ངས་ན་ནིང་ཡང་ཞུ་རྒྱུ་བྱུང་། ཐོག་མར་སྔོན་འགྲོ་ནས་མཐར་དངོས་གཞིའི་བར་དུ་ལ་ཅིག་ཚོགས་པ་ཅིག་ཚོགས་ན་ཡང་མདའ་རུ་དཀྲོལ་ཤེས་པ་ཙམ་ཅིག་དང་ཅིག་གདངས་འདོན་ཤེས་པ་ཙམ་ཅིག་མ་ཡིན་པར་དོན་དངོས་ཀྱི་ཐོག་ནས་ཉམས་ལེན་རྣམ་པར་དག་པ་ཞིག་ཡོང་ཡ་ལ་རེ་བ་ཞུ་གི་ཡོད། དེ་ལུགས་ཀྱིས་ཁྱེད་རྣམ་པར་ཐུགས་ལ་དགོངས་འཇགས་འཚལ་ཟེར་ཞུ་ཡ་ཅིག་དང་། དེ་ནས་མ་འོངས་པ་ཡིན་ན་རེད། དེ་ནས་ང་རང་ཚོ་ཟབ་ཆོས་འདི་ཉིད་ལ་བརྟེན་ནས། དེ་ནས་ཡུམ་ཆེན་པོའི་དགོངས་ཀློང་ཆེན་པོར་ཡོངས་སུ་བཀྲོལ་ཏེ་ཚོམ་བུ་གཅིག་ཏུ་འཚང་རྒྱ་བར་ཤོག་ཅིག་ཟེར་ངས་སྨོན་ལམ་དང་གསོལ་འདེབས་གང་བྱུང་བྱུང་དུ་འབྲེལ། དེ་ནས་མཐར་ཐུག་ཁྱེད་རྣམ་པ་ཡང་དེའི་ལུགས་ཀྱི་དགོངས་འཇགས་འཚལ་ཟེར་ཞུ་ཡ་དེ་འདྲ་ཡིན། ལགས་སོ།